ནད་དུག་གི་ནད་འབུ་གཟུགས་པོའི་ནང་འཛུལ་སྐབས། ནད་ལ་འཐབ་འཛིང་བྱེད་པའི་གཟུགས་པོའི་བྱེད་ལས་ལ་གནོད་སྐྱོན་འཕྲལ་དུ་ཕོག་གི་ཡོད་ཀྱང་། ཁོ་ཝིཌ་19ནད་དུག་གི་ནད་འབུས་ནད་ལ་འཐབ་འཛིང་བྱེད་པའི་གཟུགས་པོའི་ནང་གི་བྱེད་ལས་ཀྱི་མ་ལག་དེ་མགོ་འཁོར་དགོས་པ་ཞིག་བཟོ་གི་ཡོད་པ་རེད། ཚན་རིག་ཞིབ་འཇུག་པ་མི་ཤེལ་གྷེག་གིས། ནད་འབུས་གཟུགས་པོའི་བྱེད་ལས་བཀག་པ་དེ་ནི། ཁྱིམ་ཚང་ནང་མི་ངན་འཛུལ་སྐབས་ཉེན་བརྡ་གཏོང་བའི་འཕྲུལ་ཆས་ཡོད་པ་རྐུ་མས་བཀག་པ་དང་གཅིག་མཚུངས་ཤིག་ཏུ་ངོས་འཛིན་གནང་གི་ཡོད་འདུག། Basically, the invader in this ཁོ་ཝིཌ་19ནད་འབུས་གཟུགས་པོའི་ནང་ནད་འབུ་འཛུལ་སྐབས། གཟུགས་པོའི་ནང་ཉེན་བརྡ་གཏོང་བའི་མ་ལག་ཡོད་པ་དེ་ལས་ཀ་བྱེད་མི་ཐུབ་པ་བཟོས་ནས་ནད་འབུ་ཁྱབ་གདལ་མང་པོ་འགྲོ་གི་ཡོད་རེད། Another ནད་འབུ་འགོས་རྗེས་ཁྱབ་གདལ་ཤུགས་ཆེན་གྱི་ཐོག་ནས་འགྲོ་གི་ཡོད་རེད། ནད་འབུ་འདིའི་ཁྱད་ཆོས་གཙོ་བོ་ཞིག་ནི། ནད་འབུར་འཐབ་འཛིང་བྱེད་པའི་གཟུགས་པོའི་བྱེད་ལས་ནས་བྲོས་ཤོར་ནས་འགོས་མགྱོགས་པོ་ཞིག་ཆགས་ཀྱི་ཡོད་པ་དེ་ནི་འཇིགས་སྣང་ཧ་ཅང་གི་ཆེན་པོ་བྱེད་དགོས་པ་ཞིག་ཆགས་ཀྱི་ཡོད་རེད། ནད་འབུའི་འཇིགས་སྣང་དེ་བས་ཀྱང་ཆེ་བ་ཞིག་ནི། ཌེལ་ཊ་ཝེ་རི་ཡན་ཞེས་རྣམ་པ་འགྱུར་བའི་ནད་འབུ་འདི་ཆགས་ཀྱི་ཡོད་པ་དང་། ནད་འབུ་དེ་ནི་དེང་སྐབས་འཛམ་གླིང་ཕྱོགས་མཐའ་ཡོངས་ནང་ཁྱབ་གདལ་ཆེན་པོ་ཞིག་ཡོང་གི་ཡོད་པ་དང་། ཨ་མི་རི་ཀའི་ནང་དུ་ཡང་དོ་སྣང་ཆེན་པོ་བྱེད་དགོས་པ་ཞིག་ཆགས་ཀྱི་ཡོད་འདུག། ཚན་རིག་ཞིབ་འཇུག་པ་མི་ཤེལ་གྷེག་གི་ཞིབ་འཇུག་རུ་ཁག་གིས་ནད་དུག་ལ་འཐབ་འཛིང་བྱེད་པའི་སྨན་བཅོས་གསར་པ་ཞིག་ལ་ཞིབ་འཇུག་ལས་དོན་ཁག་གཉེར་གྱི་ཡོད་འདུག། Targeting this enzyme of ང་ཚོས་ཁོ་ཝིཌ་19ནད་འབུ་འགོག་རྒྱུར་དམིགས་འབེན་བཟུང་སྟེ་རྫས་འགྱུར་གྱི་ནུས་པ་གཞན་ཞིག་ཡར་རྒྱས་གཏོང་ཐབས་བྱེད་ཀྱི་ཡོད་པ་དང་། རྫས་འགྱུར་དེས་ང་ཚོའི་གཟུགས་པོའི་ནང་ཡོད་པའི་ནད་ལ་འཐབ་འཛིང་བྱེད་པའི་བྱེད་ལས་ཀྱི་ནུས་པ་ནི་དེ་བས་ཀྱང་ཤུགས་ཆེ་རུ་གཏོང་རྒྱུ་དེས་ཕན་ཐོགས་ཧ་ཅང་གི་ཆེན་པོ་ཞིག་ཡོང་རྒྱུ་རེད། རྫས་འགྱུར་དེའི་ཐད་གྷེག་གི་ཞིབ་འཇུག་རུ་ཁག་གིས་ཞིབ་འཇུག་པ་གཞན་ཁག་དང་ལས་དོན་ཁག་མཉམ་ལས་ཀྱི་ཐོག་གཉེར་བཞིན་ཡོད་པ་དང་། གྲུབ་འབྲས་ལྡན་པ་ཞིག་བྱུང་བ་ཡིན་ན། ནད་དུག་གིས་མནར་བའི་ནད་པར་སྨན་བཅོས་ཀྱི་ཐབས་ལམ་གསར་པ་ཞིག་ཀྱང་ཡོང་རྒྱུ་ཡིན་འདུག། གོང་ཞུས་ཀྱི་གནས་ཚུལ་འདི་བཞིན་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་རོལ་ཕར་སན་གྱིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་མཚན་ཡིན།